ད་དེ་ནས་དེའི་གཞུག་གུ་དེ། མདོ་དང་བསྟན་བཅོས་ལས་གསུངས་པའི་བློ་སྦྱོང་འདི་ས་བཅད་བཞིའི་སྒོ་ནས་བཤད་དགོས། ད་ཁྱེད་རང་ཚོ་ལྟོས་ཨ། སྟོང་པ་ཉིད་ལ་བློ་སྦྱོང་། སྟོང་པ་ཉིད་ལ་བློ་སྦྱོང་བ་ཞེས་པའི་བློ་སྦྱོང་གི་ཉམས་ལེན་གྱི་སྐོར་འདི་ཤེས་པ་ལ། ཉམས་ལེན་གྱི་སྐོར་འདི་རྡོག་རྡོག་ཅིག་གནད་འགག་ཚང་བ་ཅིག་ཤེས་པ་ལ་ས་བཅད་བཞི་དེ་ཡག་པོ་ཤེས་པ་བྱེད་ཨ། ས་བཅད་དང་པོ་དེ་དག་ནི། དང་པོ། རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་པ། ད་དང་པོ་འདི་རེད། སྟོང་ཉིད་ཟེར་ཡ་འདི་ཨ་ནི་སོ་སོའི་གི་མི་ཚེ་ལ་འབྲེལ་བ་ཡོད་པ་ཅིག་བསམ་བློ་འཁོར་བ་ལ། རང་ཉིད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། སོང་ཙང་སྟོང་ཉིད་འདི་དགོས་རེད་ད་ཟེར་ཅིག་བློ་ལ་ཤར་དགོས་རེད། བྱས་ཙང་ས་བཅད་དང་པོ་འདི་བྱས། གཉིས་པ། སྟོང་ཉིད་ཤེས་པའི་ཕན་ཡོན་དང་མ་ཤེས་པའི་ཉེས་དམིགས་བསྟན་པའི་སྒོ་ནས་དེ་ཤེས་དགོས་པར་བསྟན་པ་ཟེར་དུས། སྟོང་ཉིད་དགོས་ཀྱི་རེད་ལབ་ཡ་འདི་ཡང་ད་ག་སེ་མ་ཡིན་པ། རྒྱུ་མཚན་གསལ་པོ་ཅིག་ཧ་གོ་ནས། རྒྱུ་མཚན་གསལ་པོ་དེ་ག་རེ་ཟེར་ན། སྟོང་ཉིད་ཤེས་ན་ཕན་ཡོན་འདི་འདུག་སྟོང་པ་ཉིད་ཟེར་མཁན་དེ་མ་ཤེས་ན་ཉེས་དམིགས་གམ་སྐྱོན་འདི་འདུག་ཟེར་ཡ་ཅིག་ཡག་པོ་ཅིག་ཕར་ཤེས་ནས། ཨ་ནི་ཨོ་སྟོང་ཉིད་སྦྱང་དགོས་འདུག་ད་སྟོང་ཉིད་ལ་ཐོས་བསམ་སྒོམ་གསུམ་བྱེད་དགོས་འདུག་ཤེས་དགོས་འདུག་ཟེར་ཡ་ཅིག་བཟོ་དགོས་རེད། དེ་ཡིན་ཙང་ས་བཅད་གཉིས་པ་དེ་དཔེ་གལ་ཆེན་པོ་འདུག་ཨ། དེ་ནས་ས་བཅད་གསུམ་པ། སྟོང་ཉིད་ཀྱི་ངོ་སྤྲོད་དང་སྒོམ་ཚུལ། ད་སྟོང་ཉིད་དེ་ཤེས་དགོས་ཀྱི་ཡོད་པ་ཡིན་ན་སྟོང་ཉིད་ངོ་སྤྲོད་དགོས་རེད་བ། སྟོང་ཉིད་དེ་ཨ་ནི་ཅིག་གི་རྟོགས་པ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་ན་སྒོམ་དགོས་རེད་བ། དེ་འདྲ་ཡིན་ཙང་སྟོང་ཉིད་ཀྱི་ངོ་སྤྲོད་དང་སྒོམ་ཚུལ། ས་བཅད་གསུམ་བྱས། བཞི་པ། སྟོང་ཉིད་ཀྱི་དགོས་པའོ་ཟེར་དུས། ད་སྟོང་ཉིད་ངོ་སྤྲོད་བྱུང་། སྒོམ་སྟངས་ཡང་ཤེས། ད་ངོ་སྤྲོད་བྱུང་། སྒོམ་སྟངས་ཤེས་ནས་ད་སྒོམ་སྒོམ་སྒོམ་བརྒྱབ་ན་མཐའ་མ་ཨ་ནི་དགོས་པ་ག་རེ་འགྲུབ་ཀྱི་རེད། དམིགས་ཡུལ་ག་རེ་འགྲུབ་ཐུབ་ཀྱི་རེད་ཟེར་ཡ་སྐོར་དེ་སྟོང་ཉིད་ཀྱི་དགོས་པའོ་བྱས། འོ་ད་འདུག་སེ་བྱས། ད་དེ་ནས་དང་པོ་འདི་སླེབས་སོང་ཨ། ད་དང་པོ་འདི་ད་ལས་སླ་རེད། ཁ་སང་བྱང་ཆུབ་སེམས་སྐོར་ལ་ཡང་འདི་བདག་གཞན་མཉམ་པ་ཕྱིན་ཚར་ཙང་འདྲ་པོ་འདྲ་པོ་རེད། དང་པོ་ནི་མདོ་ལས། ཇི་ལྟར་བདག་བཞིན་སེམས་ཅན་གྱི། ཇི་ལྟར་སེམས་ཅན་དེ་བཞིན་བདག་ཅེས་གསུངས་པ་ལྟར། སྤྱོད་འཇུག་ལས་ཀྱང་བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དེ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། ཞེས་དང་། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། ཞེས་སོགས་གསུངས་པ་ལྟར་ཏེ་སླའོ། དཔེ་ཚིག་གི་རྟགས་སྐྱོན། ད་ཡིན་ནའི་གནད་འགག་དེ་ཤེས་དགོས་རེད། ག་རེ་བྱས་ནས་འདི་ས་བཅད་འདི་བཞག་རེད། རེད་བ། བྱས་ཙང་བདག་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་པ་དེ་མ་ཡིན་པ་བྱས། སེམས་ཅན་ཐམས་ཅད་ལ། རང་གཞན་སེམས་ཅན་ཐམས་ཅད་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བློ་དེ་མེད་ན། བསམ་བློ་དེ་མེད་ན། སྟོང་ཉིད་དགོས་མ་རེད་ད། ཧ་གོ་སོང་ང་། དེ་ལྟོས་དང་། ང་ཚོ་སྡོད་ས་གི་ཚོགས་ཁང་དེ་ལྟོས་དང་། དེ་ཀ་བ་བཞི་ཐམ་པ་འདུག་བ། ཀ་བ་འདི་ཚོ་ལ་སྟོང་ཉིད་ཀྱི་ལྟ་བ་དེ་དགོས་རེད་པས། དགོས་ཡ་ཁོ་རང་ཡོད་མ་རེད། ཨོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བསམ་བློ་ཁོ་རང་ཡོད་མ་རེད་བ། དེ་བསམ་བློ་ཁོ་རང་མེད་པ་ཡིན་ཙང་སྡུག་བསྔལ་སྤང་དགོས་ཡ་ཡོད་མ་རེད། བདེ་བ་སྒྲུབ་དགོས་ཡ་ཡོད་མ་རེད། སྟོང་ཉིད་ག་རེ་བྱེད་དགོས་རེད་བ། དགོས་ཡ་ཁོ་རང་མི་འདུག་བ། ཨོ་ད་དེ་རེད། བྱས་ཙང་ད་ང་ཚོ་རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་ཙང་སྟོང་ཉིད་ཀྱི་ལྟ་བ། སྟོང་ཉིད་ཀྱི་ཤེས་ཡོན་ཡོན་ཏན་དེ་དགོས་མཁོ་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་དང་པོ་ས་བཅད་དང་པོ་དེ་བཞག་དགོས་ཡ་རྒྱུ་མཚན་འདི་རེད། ད་དེ་ནས་གཉིས་པ། གཉིས་པ་ནི། མདོ་ལས། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། ད་དེ་ཚོ་ཡག་པོ་ཤེས་པ་བྱེད་ཨ། ད་ལན། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་ཟེར་ཡ་དེ་ཡིན་རྒྱུ། ཆོས་རྣམས་ཀྱི་ངོ་བོ་སྟོང་པ། རྒྱུ་ཞི་བ། འབྲས་བུ་སྐྱེ་བ་མེད་པ། མདོར་བསྡུ་ན་ཆོས་རྣམས་ཀྱི་རྒྱུ་ངོ་བོ་འབྲས་བུ་གསུམ་རང་བཞིན་གྱིས་མེད་པའི་སྟོང་པ་ཉིད་དེ་ལ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་ལ་རེད། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་ཟེར་ཡ་དེ་ལ་སྟོང་ཉིད་གསུམ་གསུངས་རེད། ཆོས་རྣམས་ཀྱི་ངོ་བོ་སྟོང་པ་ཉིད། ཆོས་རྣམས་ཀྱི་རྒྱུ་སྟོང་པ་ཉིད། ཆོས་རྣམས་ཀྱི་འབྲས་བུ་སྟོང་པ་ཉིད། རེད་སོང་ང་། སྟོང་པ་ཟེར་བའི་ཚིག་དེ་གིས་ངོ་བོ་སྟོང་པ། ཞི་བ་ཞེས་པའི་ཚིག་དེ་གིས་རྒྱུ། རྒྱུ་རང་བཞིན་གྱིས་ཞི་བ། རྒྱུའི་སྟེང་གི་སྟོང་ཉིད། སྐྱེ་བ་མེད་པ་ཟེར་ཡ་དེ་འབྲས་བུ་རང་བཞིན་གྱིས་སྐྱེ་བ་མེད་པ། འབྲས་བུའི་སྟེང་གི་སྟོང་ཉིད། དོན་དག་མདོར་བསྡུ་ན་ཆོས་རྣམས་ཀྱི་ངོ་བོ་དང་རྒྱུ་དང་འབྲས་བུ་གསུམ་གྱི་སྟེང་གི་སྟོང་ཉིད་དེ་ལ་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་ལབ་པ་རེད། ད་དོན་དག་མདོར་བསྡུ་ན་སྟོང་ཉིད་དེ་རེད་འདུག་བ། དེ་བྱས། ད་འདི་འོག་དེ་ཚིག་རྐང་གཉིས་པ། མི་ཤེས་པས་ནི་ཟེར་དེ་སླེབས་རེད་ད། དེ་འདྲ་གི་སྟོང་པ་ཉིད་དེ་མ་ཤེས་པའི་དབང་གིས་ལབ་པ་རེད་ད། ད་མ་ཤེས་པའི་དབང་གིས་སྐྱོན་ག་རེ་བྱུང་འདུག་ལབ་ན། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ་གསུངས་རེད་ད། འགྲོ་བ་རིགས་དྲུག་གི་སེམས་ཅན་རྣམས་འཁོར་བ་ལ་སྐྱེ་བ་བླངས་ནས། པའི་སྡུག་བསྔལ་རྐྱང་རྐྱང་མྱོང་ནས་འཁྱམས་བསྡད་ནས་འཁྱམས་བསྡད་ཀྱི་འདུག་བ། འོ་དེ་ག་རེ་བྱས་ནས་བྱུང་རེད་ལབ་ན་སྟོང་པ་ཉིད་མ་ཤེས་ནས་བྱུང་རེད་ཟེར་དེ་གསུངས་ད། རེད་སོང་། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ་ཟེར་བྱས། ཨོ། དེ་དག་ཟེར་དུས་དེ་འདྲ་བའི་གནས་ཚུལ་དེ་དག་བྱས། ཐུགས་བརྩེ་མངའ་བས། ཐུགས་བརྩེ་མངའ་བ་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ལ་ཟེར་གྱི་ཡོད་རེད། ཐུགས་སྙིང་རྗེ་ཆེན་པོ་དང་ལྡན་པ། ཐུགས་བརྩེ་བ་སྙིང་རྗེ་ཆེན་པོ་དང་ལྡན་པའི་སངས་རྒྱས་ལ་ཐུགས་བརྩེ་མངའ་བ་ལབ་པ་རེད། ད་ཐུགས་བརྩེ་མངའ་བས་ཟེར་དུས་བྱེད་སྒྲ་བརྒྱབ་འདུག་བ། ཐུགས་བརྩེ་མངའ་བ་སངས་རྒྱས་ཀྱིས་ལབ་རེད་བ། ག་རེ་གནང་རེད་ལབ་ན་ཐབས་ཚུལ་དང་ཟེར་དུས་ཐབས་ལམ་འདྲ་མི་འདྲ། རིགས་པ་བརྒྱ་དག་གིས་ནི་ཟེར་དུས་ཙམ་པ་རྒྱུ་མཚན་དཔེ་བརྒྱ་ཕྲག་མང་པོའི་ཐོག་ནས། བརྒྱ་དག་གིས་ནི། འཛུད་པར་མཛད་ཟེར་དུས་འགྲོ་བ་སེམས་ཅན་རྣམས་སྟོང་པ་ཉིད་ཤེས་ཡག་གི་ཆེད་དུ། ཨ་ནི་སྟོང་པ་ཉིད་ཀྱི་ལམ་ཁ་སྟོང་ཉིད་ཀྱི་ལྟ་བ་ལ་ཁྲིད་པར་བྱེད་པ་རེད། བཙུད་པར་བྱེད་པ་རེད། དཔེར་ན་སྤུ་གུ་ཞིག་སློབ་སྦྱོང་མ་ཤེས་པའི་དབང་གིས་སློབ་གྲྭ་ནང་ལ་བཙུད་ལབ་ཀྱི་འདུག་བ། ཨ་རེད། སྤུ་གུ་འདི་གས་དེ་སློབ་སྦྱོང་མ་ཤེས་པའི་དབང་གིས་སློབ་སྦྱོང་ཤེས་པའི་ཆེད་དུ་སློབ་གྲྭ་ནང་ལ་འཛུལ་ཟེར་གྱི་ཨ་འདུག་འོ་དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་འགྲོ་བ་སེམས་ཅན་རྣམས་སྟོང་ཉིད་མ་ཤེས་པའི་དབང་གིས་སྡུག་བསྔལ་བྱུང་ཤག་ད་དེ་སྟོང་ཉིད་ཤེས་ཡག་གི་ཆེད་དུ་སྟོང་ཉིད་ཤེས་ཡག་ལ་ཡང་འཛུད་པར་བྱེད་པ་རེད་ལབ་པ་རེད། ཅིག་འགྲིག་སོང་ཨེ། འགྲིག་སོང་ཨ། ད་འདི་བསམ་བློ་བཏང་ད། དེ་དག་ཐུགས་བརྩེ་མངའ་བ་ཟེར་གྱི་ཐུགས་བརྩེ་མངའ་བ་སངས་རྒྱས་བཅོམ་ལྡན་འདས་ལ་སྦྱར་རོ། ད་འདི་ང་རང་ཚོ་སོ་སོ་སྦྱར་ན་ང་རང་ཚོ་གི་ད་ཅིག་ཡི་དམ་ཡོད་ན་མེད་ན་ཅིག་སྤྱན་རས་གཟིགས་ཡིན་དུས་སྤྱན་རས་གཟིགས་ཀྱིས་ང་ཚོ་བོད་བརྒྱུད་བོད་ད་གང་ལྟར་བོད་གངས་ཅན་པས་མཚོན་པའི་དེ་གའི་འདི་ལ་ཡ་ག་ཚོད་བརྩེ་བ་ཡོད་རེད། འདི་ཡོད་པ་ཡིན་ཙང་སྤྱན་རས་གཟིགས་ཀྱི་སྤྲུལ་པ། བླ་མ་སྤྱན་རས་གཟིགས་སྐྱབས་མགོན་ཡིད་བཞིན་ནོར་བུ་ལྟ་བུ་ང་ཚོ་ལ་བརྩེ་བ་ག་ཚོད་ཡོད་རེད། ད་བརྩེ་བ་ཡོད་པ་ཡིན་ཙང་བརྩེ་བ་འདི་གི་ཐོག་ནས་ང་རང་ཚོ་ཨ་ཙི་ངེད་ཀྱི་སློབ་མ་འདི་གས་འདི་ངས་བས་ང་ལ་ཡ་དད་པ་ཡིད་ཆེས་བྱེད་མཁན་གྱི་འདི་གས་འདི་ང་དང་ལས་འབྲེལ་ཡོད་པའི་འདི་གས་འདི། སྡུག་བསྔལ་ཞེ་པོ་ཅིག་མྱོང་བསྡད་ཤག་དེ་མྱོང་ཡ་དེ་ག་རེ་བྱས་རེད། སྟོང་པ་ཉིད་མ་ཤེས་ནས་རེད་ཟེར་ནས། ད་ལྟ་བླ་མ་སྤྱན་རས་གཟིགས་ཀྱིས་ཡིན་ན་ཡང་བདག་ཅག་གི་སྟོན་པ་ནང་བཞིན་མཁྱེན་གྱི་ཡོད་རེད་ཡོད་མ་རེད། མཁྱེན་གྱི་ཡོད་རེད་བ། མཁྱེན་གྱི་ཡོད་ཙང་ཨ་ནི་ང་ཚོ་ལ་ད་སྟོང་ཉིད་རྐྱང་རྐྱང་མ་གསུངས་ནས་སྟོང་ཉིད་སློབ་སྦྱོང་བྱེད་དགོས་རེད་ཟེར་ད་དེ་རེད་ད། གཅིག་པ་གཅིག་རྐྱང་རེད། བདག་ཅག་གི་སྟོན་པ་གིས་འགྲོ་བ་སེམས་ཅན་ལ་གནང་བ་དང་བླ་མ་སྤྱན་རས་གཟིགས་ང་ཚོ་ལ་གནང་བ་གཉིས་གཅིག་པ་རེད། ཐུགས་བརྩེ་བ་དེ་མེད་ན་གསུང་གི་མ་རེད། གསུང་གཅིག་གི་དགོངས་པ་བཞེས་ཀྱི་མ་རེད་བ། བརྩེ་བ་དེ་ཡོད་ཙང་ད་ཁྱོད་ནི་སེམས་ཅན་སྡུག་བསྔལ་གྱི་གནས་ཚུལ་དེ་བསམ་བློ་བཏང་དུས་དཔེ་ཁྱོད་ནི་གཅིག་བྱེད་ཀྱི་ཡོད་རེད་ད། ད་ག་རེ་བྱེད་དགོས་ན་ཟེར་ད་སྡུག་བསྔལ་ལས་ཐར་ཡག་ལ་ཐབས་ཤེས་ཡོད་དོ་མེད་དོ་དེ་སྟོང་ཉིད་སྒོམ་དགོས་ཡ་དེ་ཡིན་ཙང་ཏན་ཏན་གསུང་གི་ཡོད་རེད་ད། བྱས་ཙང་ཐུགས་རྗེ་གཟིགས་དེ་ཚོ་དགོངས་པ་ཡག་པོ་བཞེས་རེད་སོང་ཨ། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད་ཅེས་དང་བྱས། ད་དེ་ནི་འདི་ཞུ་གི་དེ་རྩ་ཤེ་ལས། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཞེས་དང་དེ་རྟགས་སྐྱོན། ད་འདི་རྒྱུ་མཚན་ཞེ་པོ་ཅིག་འདུག་བ། ད་འདི་ནང་ལ། ང་རང་ཚོ་སྔོན་ལ་ཡ། གཅིག་གིས་ག་དུས་ཡིན་ན་ང་སྡུག་བསྔལ་ལས་ཐར་ན་བསམ་པ་ཅིག་འདུག་ཨ། ད་སྡུག་བསྔལ་ལས་ཐར་པའི་ཐར་པ་ཟེར་མཁན་ཅིག་བཅོམ་ལྡན་འདས་ཀྱིས་གསུངས་པ་རེད་བ། ཐར་པ་མྱང་འདས་ཟེར་མཁན་ཅིག་ད་བཅོམ་ལྡན་འདས་ཀྱིས་ཐར་པ་ཟེར་མཁན་ཅིག་གསུངས་ཡོང་དུས་ཐར་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ལབ་ཡོང་དུས་དེ་ལ་ཡ་མགོན་པོ་ཀླུ་སྒྲུབ་ཀྱི་ཐར་པའི་འགྲེལ་བཤད་དེ་ལ་ལས་དང་ཉོན་མོངས་ཟད་པའི་མཐར་གསུངས་འདུག་བ། རེད་དོ། ལས་དང་ཉོན་མོངས་ཟེར་མཁན་གཉིས་པོ་དེ་ཟད་ཟེར་དུས་སྤངས། ལས་དང་ཉོན་མོངས་གཉིས་དེ་ཟད་པའམ་སྤངས་པ་ཅིག་བྱུང་ན་དེ་འདྲའི་སྤངས་པའི་ཡོན་ཏན་དེ་ལ་ཐར་པ་ཟེར་གི་རེད་ལབ་པ་རེད། ད་ཐར་པ་ངོ་འཕྲོད་སོང་ཨ། ཐར་པ་ཟེར་མཁན་དེ་ག་རེ་རེད་དོ། ལས་དང་ཉོན་མོངས་སྤངས་པའི་ཡོན་ཏན། དེ་འདྲས་ཅིག་ལ་ཐར་པ་ཟེར་གི་རེད། བྱས་ཙང་། ག་རེ་ཟ། སྡུག་བསྔལ་ཤེས་པར་བྱ་ཟེར་གྱི་སྡུག་བསྔལ་དེ་མེད་པ་བཟོ་དགོས་ཡིན་ན་དེ་གང་ལས་བྱུང་བའི་རྒྱུ་ཀུན་འབྱུང་བདེན་པ་ལས་དང་ཉོན་མོངས་གཉིས་དེ་མེད་པ་བཟོ་དགོས་རེད། དེ་འདྲ་ཡིན་ཙང་ཐར་པ་ཟེར་མཁན་དེ་སྡུག་བསྔལ་ལས་ཐར་པ་ཡིན་ཙང་སྡུག་བསྔལ་ལས་ཐར་པ་ལ་སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་གཉིས་ལས་ཐར་པ་ཅིག་དགོས་རེད། ལས་དང་ཉོན་མོངས་ལས་ཐར་ན་ཨ་ནི་ཐར་པ་རེད་གསུངས་ད། ལས་དང་ཉོན་མོངས་ཟད་པའི་མཐར་ཞེ་པོ་འདུག་བ། འོ་ན་ལས་དང་ཉོན་མོངས་དེ་མེད་པ་བཟོ་དགོས་ཀྱི་འདུག་ན། ལས་དང་ཉོན་མོངས་ཁོ་རང་ག་ནས་བྱུང་རེད་ཟེར་ཡོང་དུས། ལས་དང་ཉོན་མོངས་ཡར་ཕྱིན། རྣམ་རྟོག་ལས་ཟེར། ལས་དང་ཉོན་མོངས་གཉིས་དེ་རྣམ་རྟོག་ལ་བརྟེན་ནས་བྱུང་རེད་ལ། འདི་རྣམ་རྟོག་འདི་ད་ག་སེ་རྣམ་རྟོག་མ་རེད། དངོས་ཡོད་གནས་ཚུལ་དང་མི་མཐུན་པར་འཇུག་པའི་རྣམ་རྟོག་དེའི་མིང་ལ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལབ་དགོས་རེད། ཚ་ཞབས་ཀྱུ་ཚུ་ལ་ཚུལ། མ་གི་གུ་མི་ན་མིན། ཡིད་བྱེད། དངོས་ཡོད་གནས་ཚུལ་དང་མི་མཐུན་པར་ཡིད་ལ་བྱེད་པའི་རྣམ་རྟོག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དཔེར་ན་ཆ་བཞག་པ་ཡིན་ན། ཕར་ཕྱོགས་ངོས་ལ་ཡང་ཡིད་དུ་འོང་བའི་ཆ་གཅིག་ཡོད་པའི་དབང་དུ་བཏང་ན་ཡང་སོ་སོའི་བློས་ཡིད་དུ་འོང་བའི་བློ། ཡིད་དུ་འོང་བའི་ཆ་དེ་བརྒྱ་ཆ་10་མ་གཏོགས་མེད་ན། བརྒྱ་ཆ་100་འདུག་བྱས་ནས་བློས་བལྟ་བ་ཡིན་ན། དངོས་ཡོད་གནས་ཚུལ་དང་མི་མཐུན་པར་འཇུག་གི་འདུག་བ། འོ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གཅིག་དེ་རེད། ཡང་ཡིད་དུ་མི་འོང་བའི་གི་ཆ་བརྒྱ་ཆ་10་ཡོད་པ་ལ་100་ཐམ་པ་ཁོ་རང་ཡིད་དུ་མི་འོང་བ་འདུག་བལྟ་ཡིན་ན་ཡང་དེ་ཡང་དངོས་ཡོད་གནས་ཚུལ་དང་མི་མཐུན་པར་འཇུག་པ་རེད། དེ་ཡིན་དུས། ལས་དང་ཉོན་མོངས་གཉིས་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་བྱུང་བ་རེད་ཟེར་དེ་ལ་ལས་དང་ཉོན་མོངས་རྣམ་རྟོག་ལས་དེ་འགྲིག་སོང་། དེ་དག་ཟེར་དུས་ཙམ་པ་ད་གོང་དུ་གསུམ་འདུག་བ། ལས་དང་ཉོན། ལས་བྱས། ཉོན་མོངས་བྱས། རྣམ་རྟོག་དེ་དག་དེ་གསུམ་པོ་དེ་དག་དེ་གསུམ་པོ་དེ་ག་ནས་བྱུང་རེད་ལབ་ན། དེ་དག་སྤྲོས་ལས་ལབ་པ་རེད། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ་ས་སྤྲོས། སྤྲོས་པ་ལས་བྱུང་ལ། སྐབས་འདིར་བཤད་པའི་སྤྲོས་པ་དེ་སྤྱིར་སྤྲོས་པ་ལ་བཞི་རེ་ལྔ་རེ་ཅིག་འགྲེལ་བཤད་རྒྱག་ཡ་ཡོད་རེད། ཡིན་ནའི་སྐབས་འདིར་བཤད་པའི་སྤྲོས་པ་དེ་སྤྲོས་པ་བདག་འཛིན། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ལ་བརྟེན་ནས་བྱུང་བ་རེད། ཡང་ན་ཆོས་རྣམས་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་ལ་བརྟེན། བདེན་པར་གྲུབ་པར་འཛིན་པའི་འཛིན་པ་ལ་བརྟེན་ནས་བྱུང་བ་རེད། ད་ཡག་ཤོས་དེ་རེད། བདག་འཛིན་ལ་བཞག་ན་ཡག་ཤོས་རེད། ཆོས་རྣམས་བདག་འཛིན་ལ་བརྟེན་ནས་བྱུང་རེད། དེ་དག་སྤྲོས་ལས་ཞེས་པ་དེ་གིས། ལས་དང་ཉོན་མོངས་དང་རྣམ་རྟོག་གསུམ་པོ་དེ་དག་སྤྲོས་པ་བདག་འཛིན་ལ་བརྟེན་ནས་བྱུང་བ་རེད། འདི་བར་དུ་ཡར་སླེབས་སོང་ཨ། ད་འདི་ཁ་ཐུག་དེ་ལ་ཁྱེད་རང་ཚོ་བདེན་བཞི་དང་རྟེན་འབྲེལ་ཡན་ལག་12་དེ་ཚོ་བསམ་བློ་བཏང་ཡིན་ན། བྱས་ཙང་ཀ་འབྲས་བུའི་རྟེན་འབྲེལ་དྲུག་འཁོར་བ་ལ་སྐྱེས་ནས་སྡུག་བསྔལ་མྱོང་ཡ་ལ་སོགས་པའི་འབྲས་བུའི་རྟེན་འབྲེལ་དྲུག་འདི་ག་ནས་བྱུང་རེད་ཟེར་དུས། རྒྱུའི་རྟེན་འབྲེལ་དྲུག་གི་ནང་ནས་ཨ་ལས་སྔོན་ལ་ལས་གཉིས་པ་འདུ་བྱེད་ཀྱི་ལས་བཅུ་པ་སྲིད་པ་ལ་བརྟེན་ནས་བྱུང་རེད་བ། ད་བཅུ་པ་སྲིད་པ་དེ་ཤུགས་ཆེ་རུ་བཏང་མཁན་ག་ས། གཉིས་པ་འདུ་བྱེད་ཀྱི་ལས་ཤུགས་ཆེ་རུ་བཏང་མཁན་དེ་བརྒྱད་པ་སྲེད་པ་དགུ་པ་ལེན་པ་རེད་བ། དེ་འདོད་ཆགས་རེད་བ། ད་དེ་གས་དེ་ཡོང་ས་དེ་ག་ནས་ཡོང་རེད་ཟེར་དུས། གཉིས་པ་འདུ་བྱེད་ཀྱི་ལས། ད་གཉིས་པ་འདུ་བྱེད་ཀྱི་ལས་དེ་སུས་བསགས་ཤག་ཟེར་དུས་ཆགས་སྡང། ཆགས་སྡང་དེ་ག་ནས་སྐྱེས་ཤག་ཟེར་དུས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ག་ནས་སྐྱེས་ཤག་ཟེར་དུས་ཐོག་མ་མ་རིག་པ་ཟེར་ཡར་སླེབས་འགྲོ་གི་འདུག་བྱས་ཙང་ཀ་བཅོམ་ལྡན་འདས་ཀྱིས་འདི་ཡོད་པས་ན་འདི་འབྱུང་། འདི་སྐྱེས་པས་ཀྱི་འདི་སྐྱེ། གང་དེ་མ་རིག་པའི་རྐྱེན་གྱིས་འདུ་བྱེད་ཟེར་ནས་ཐོག་མ་མ་རིག་པ་དང་པོ་བཞག་འདི་ནས་མར་བང་བསྒྲིགས་ནས་ཆགས་སྡང་སྐྱེ་ཡ་དང་ལས་བསགས་ཡ་ཅིག་གསུངས་པ་ད་ག་རང་མགོན་པོ་ཀླུ་སྒྲུབ་ཀྱི་སྐབས་འདིར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་དེ་དག་ག་ནས་བྱུང་། སྤྲོས་པ་བདག་འཛིན་ལས་བྱུང་གསུངས། ད་ཏག་ཏག་སླེབས་སོང་བ། ད་མདོར་བསྡུས་ན་འཁོར་བའི་རྩ་བ་མ་རིག་པ་བདག་འཛིན་ཟེར་མཁན་དེ་མེད་པ་བཟོ་དགོས་འདུག་བ། ད་འདི་མེད་པ་ག་འདྲས་བཟོ་གི་ཡིན་ལབ་དུས་དེ། སྤྲོས་པ་ནི་ཟེར་དུས་སྤྲོས་པ་བདག་འཛིན་ནི། ག་འདྲས་མེད་པ་ཆགས་ཀྱི་རེད་པས་ལབ་ན། སྟོང་པ་ཉིད་ཀྱིས་འགག་པར་འགྱུར་གསུངས་འདུག་བ། ཆོས་རྣམས་རང་བཞིན་གྱིས་མེད་པའི་སྟོང་པ་ཉིད་དེ། ཡག་པོ་ཅིག་ཤེས་རྟོགས་སྒོམ་ཐུབ་པ་ཅིག་བྱུང་བ་ཡིན་ན། དེ་འདྲའི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཨ་ནི་གཞི་ནས་སྤྲོས་པ་བདག་འཛིན་དེ་ཨ་ནི་འགག་འགྲོ་གི་རེད་གསུངས་འདུག་དེ་ཟེར་དུས་ང་རང་ཚོ་སྡུག་བསྔལ་ཐམས་ཅད་ཀྱི་རྩ་བར་གྱུར་པ་བདག་འཛིན་དེ་མེད་པ་བཟོ་འདོད་ཡོད་ན། སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་བརྟེན་དགོས་ཡ་ཅིག་ཐག་ཆོད་པོ་རེད་འདུག་བ། དེ་འདྲའི་ཡིན་པ་ཡིན་ཙང་སྟོང་ཉིད་དེ་ཧ་ཅང་གལ་ཆེན་པོ་རེད་ད། སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་དགོས་རེད་ཟེར་ཡ་དེ་རྒྱུ་མཚན་ཡང་དག་པ་ཅིག་ཡིན་པ་རེད། ཨོ་ད་འདི་གཅིག་ང་ཚོས་ཤེས་དགོས་རེད། སྟོང་པ་ཉིད་ཀྱིས་འགག་པར་འགྱུར་བྱས་ཞེས་དང་། ད་དེ་ནས་དེའི་ནང་བཞིན་ཆོས་དབྱིངས་བསྟོད་པ། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཆོས་དབྱིངས་བསྟོད་པ་ལས། མི་རྟག་སྡུག་བསྔལ་སྟོང་པ་ཞེས། བྱ་བ་གསུམ་པོས་སེམས་སྦྱོང་བྱེད། སེམས་སྦྱོང་ལབ་པ་དང་བློ་སྦྱོང་ལབ་པ་གཉིས་གཅིག་པ་རེད། རེད་བ། སེམས་སྦྱོང་བློ་སྦྱོང་ཟེར་གཅིག་པ་རེད། དེ་འདྲ་ཡིན་ཙང་ང་རང་ཚོ་གི་བློ་སྦྱོང་ཡ། ང་ཚོའི་གི་བློ་ཡི་ནང་ལ་བློ་ངན་པ་ བདག་འཛིན་ལ་སོགས་པ་འདི་ཚོ་མེད་པ་བཟོ་ཡ་ལ་ད་ག་རེ་བྱེད་དགོས་རེད་ལབ་ན་སྟོང་ཉིད་དེ་དགོས་ཀྱི་ཡོད་རེད། སྟོང་ཉིད་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ད་ཡག་ཤོས་ཡིན་པ་རེད། བློ་སྦྱོང་གི་ནང་ནས་མཆོག་ཏུ་གྱུར་པ་དེ་ཡིན་ཙང་དེ། མི་རྟག་སྡུག་བསྔལ་སྟོང་བ་ཞེས་བྱ་བ་གསུམ་པོས་སེམས་སྦྱོང་བྱེད་ཟེར་དུས། མི་རྟག་པ་ལ་བློ་སྦྱོང་བ། སྡུག་བསྔལ་བ་ལ་བློ་སྦྱོང་བ། སྟོང་བ་ཟེར་དེ་སྐབས་འདིར་ནང་པ་ཐུན་མོང་གི་སྟོང་ཉིད་ལ་བློ་སྦྱོང་བ། ཨོ་དེ་འདྲས་དེ་ཡག་པོ་རེད། དེ་འདྲས་ཀྱི་བྱ་བ་གསུམ་པོས་ཀྱི་སེམས་སྦྱོང་བྱེད་ཀྱི་རེད། སེམས་ཀྱི་སྐྱོན་མེད་པ་བཟོ་གི་རེད། ཡིན་ན་ཡང་སེམས་ཀྱི་སྐྱོན་མེད་པ་བཟོ་ཡ་གི་བློ་སྦྱོང་གི་ནང་ནས་མཆོག་ཏུ་གྱུར་པ་རྩ་ཆེ་ཤོས་དེ་ག་རེ་རེད་ཟེར་ན། མཆོག་ཏུ་སེམས་ནི་སྦྱོང་བྱེད་པའི། ཆོས་ནི་རང་བཞིན་མེད་པ་ཡིན་གསུངས་འདུག་བ། བྱས་ཙང་རང་བཞིན་མེད་པ། ཆོས་རྣམས་རང་བཞིན་གྱིས་མེད་པའི་སྟོང་པ་ཉིད་སྒོམ་པར་བྱེད་པ། སྟོང་ཉིད་རྟོགས་པའི་ཤེས་རབ་ལ་བློ་སྦྱོང་བ་དེ་ད་མཆོག་ཏུ་གྱུར་པ་ཡིན་གསུངས་འདུག་བ། འོ་ད་དེ་རེད། ཞེས་དང་། བཞི་བརྒྱ་པ་ལས། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཞུ་བ། ལུས་ལ་ལུས་དབང་ཇི་བཞིན་དུ། ང་རང་ཚོ་ལུས་ཀྱི་དབང་པོ་ཟེར་ཡ་དེ། ཨ་ནི་ལུས། མགོ། ག་ས། སྤྱི་གཙུག་ནས་རྐང་མཐིལ་བར་གྱི་ལུས་ཚང་མ་ལ་ཡང་ཁྱབ་བསྡད་ཡོད་རེད། བྱས་ཙང་ལུས་ལ་ལུས་དབང་ཇི་བཞིན་དུ། ཁྱབ་པ་ནང་བཞིན། གཏི་མུག་ཀུན་ལ་གནས་གྱུར་ཏེ་ཟེར་དུས་གཏི་མུག་བདག་འཛིན་མ་རིག་པ་དེ། ཆོས་རྣམས་རང་ངོས་ནས་གྲུབ་པར་འཛིན་པའི་གཏི་མུག་བདག་འཛིན་དེ། ཉོན་མོངས་ཐམས་ཅད་ལ་ཁྱབ་ཡོད་རེད་གསུངས་རེད། གཏི་མུག་ཀུན་ལ་གནས་གྱུར་ཏེ། དེའི་ཕྱིར་ཉོན་མོངས་ཐམས་ཅད་ཀྱང་རྒྱུ་མཚན་དེ་འདྲ་ཡིན་ཙང་། གལ་ཏེ་ཉོན་མོངས་ཐམས་ཅད་བཀག་འདོད་ཡོད་ན། ག་རེ་བཀག་དགོས་རེད་ལབ་ན་ཉོན་མོངས་ཐམས་ཅད་ཀྱི་རྩ་བ་གཏི་མུག་དེ་བཀག་དགོས་རེད་ཟེར། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་གཏི་མུག་བཅོམ་པས་ཟེར་དུས། ཉོན་མོངས་ཐམས་ཅད་ཀྱི་རྩ་བ་གཏི་མུག་བདག་འཛིན་མ་རིག་པ་དེ་བཅོམ་པ་ཅིག་བྱུང་ན། ཨ་ནི་ཉོན་མོངས་ཐམས་ཅད་བཅོམ་པར་འགྱུར། གཏི་མུག་བཅོམ་པས་བཅོམ་པར་འགྱུར། དེ་བར་དུ་འགྲིག་སོང་བས། བྱས་ཙང་ཀ་ཉོན་མོངས་ཐམས་ཅད་གཏི་མུག་ལ་བརྟེན་ནས་བྱུང་རེད། གཏི་མུག་དེ་བཅོམ་ཐུབ་ན་ཨ་ནི་ཉོན་མོངས་ཐམས་ཅད་བཅོམ་ཐུབ་ཀྱི་རེད་ཟེར་ཨ་འདུག་དེ་དྲིས། ད་དེ་ནི་དྲི་བ་ཆེན་པོ་ཅིག་ཡོད་རེད་བ། གཏི་མུག་བཅོམ་ན་ཉོན་མོངས་ཐམས་ཅད་བཅོམ་ཐུབ་ཀྱི་ཡོད་ན། འོ་ན་གཏི་མུག་དེ་ག་འདྲས་སེ་བཅོམ་དགོས་རེད་པས་དྲི་བ་སླེབས་ཀྱི་རེད་བ། ད་དེ་ལ། རྟེན་ཅིང་འབྲེལ་བར་འབྱུང་བ་ནི། མཐོང་ན་གཏི་མུག་འབྱུང་མི་འགྱུར་དེ་རེད་ད། ཁྱེད་རང་གིས་རྟེན་འབྱུང་གི་དེ་ཁོ་ན་ཉིད། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་མཁན་ཅིག་ཁྱེད་རང་གིས་མཐོང་བ་ཡིན་ན། ཤེས་ཐུབ་པ་བྱུང་ན་ཨ་ནི་གཏི་མུག་མེད་པ་ཆགས་འགྲོ་གི་རེད་ལབ་རེད། ད་འདི་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ། རྒྱུ་འབྲས་རྟེན་འབྱུང་ཙམ་མ་རེད་ད། ཆ་ཤས་རྟེན་འབྱུང་ཙམ་མ་རེད་ད། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་དེ། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་དེ། ཨ་ནི་ཁྱེད་རང་གིས་ཤེས་ཐུབ་པ་བྱུང་ན། ཨ་ནི་རིམ་པས་རིམ་པས་གཏི་མུག་དེ་རྦད་དེ་མར་སྤངས་འགྲོ་གི་རེད་གསུངས་རེད། བྱས་ཙང་དེ་ཡིན་དུས། རྟེན་ཅིང་འབྲེལ་བར་འབྱུང་བ་ནི་མཐོང་ན་ཞེས་པ་དེ། རྟེན་འབྱུང་གསུམ་ཡོད་པའི་ནང་ནས་ཕྲ་ཤོས་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་། རྟོག་པས་བཏགས་ཙམ་གྱི་རྟེན་འབྱུང་དེ་འདྲ་ཅིག་མཐོང་ཐུབ་པ་བྱུང་ན་གཏི་མུག་འབྱུང་མི་འགྱུར། དེ་ཕྱིར་འབད་པ་ཀུན་གྱིས་འདིར། རྒྱུ་མཚན་འདི་ལ་བརྟེན་ནས་འབད་བརྩོན་ཆེན་པོའི་ཐོག་ནས་གཏམ་དེ་ཁོ་ན་བསྙད་པར་བྱ། བཞི་བརྒྱ་པའི་ནང་ལ་རྟེན་འབྱུང་སྟོང་པ་ཉིད་ཀྱི་གཏམ་དེ་བཤད་པ་ཡིན་གསུངས་རེད། ཞེས་གསུངས་པ་ལྟར་ཡིན། རྒྱས་པར་རྩ་ཤེ་རབ་བྱེད་24དང་26ལས་ཤེས་པར་བྱ་བའོ། ད་དེ་ཚོ་འགྲེལ་བཤད་རྒྱབ་མི་དགོས་པ་བྱས། ཡ། དེ་བར་དུ་པེན་སིལ་གྱི་རྟགས་སྐྱོན། དེ་བར་དུ་ག་རེ་ཕྱིན་སོང་། ས་བཅད་གཉིས་པ། སྟོང་ཉིད་མ་ཤེས་ན་སྐྱོན་ག་རེ་ཡོད་རེད། སྟོང་པ་ཉིད་ཤེས་ན་ཕན་ཡོན་ག་རེ་ཡོད་རེད། དེ་འགྲེལ་བཤད་བརྒྱབ་པའི་ཐོག་ནས་སྟོང་ཉིད་ཤེས་དགོས་རེད་ད་ཟེར་ནས་གསུངས་ཨ་སོང་། གསུངས་སོང་ཨ། དེ་ར་འཕྲོད་སོང་བས། སྟོང་ཉིད་མ་ཤེས་ན་སྐྱོན་ག་རེ་ཡོད་རེད། སྟོང་ཉིད་ཤེས་ན་ཕན་ཡོན་ག་རེ་ཡོད་རེད་དེ་ཟེར་ཤེས་སོང་ཨ། ད་གང་ལྟར་རྡོག་རྡོག་སྟོང་ཉིད་མ་ཤེས་ན་ག་རེ་བྱེད་ཀྱི་འདུག་ཨ་ནི་སོ་སོའི་རྒྱུད་ཀྱི་བདག་འཛིན་འདི་འགྱུར་བ་ཁྱོན་ནས་བཏང་ཐུབ་ཀྱི་མ་རེད། བདག་འཛིན་འདི་ཡོད་ན་ག་རེ་བྱེད་ཀྱི་འདུག་དེ་ཡི་དབང་གིས་ཆགས་སྡང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཆགས་སྡང་གི་ལས་བསགས། འཁོར་བ་ལ་སྐྱེ། སྡུག་བསྔལ་རྐྱང་རྐྱང་མྱོང་དགོས་ཡ་ཆགས་ཀྱི་འདུག་བྱས་ཙང་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་དེ་བདག་འཛིན་ལ་ཐུག་གི་འདུག་སྟོང་ཉིད་མ་ཤེས་ན་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་བདག་འཛིན་སྤང་ཐུབ་ཀྱི་མི་འདུག་སྟོང་ཉིད་ཤེས་ན་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་བདག་འཛིན་འདི་སྤང་ཐུབ་ཀྱི་འདུག་དེ་འདྲ་ཡིན་ཙང་སྟོང་ཉིད་ཤེས་དགོས་རེད། ད་ཅིག་ཤེས་སོང་བས། ར་འཕྲོད་སོང་ཨ། འོ་དེ། འོ་ད་དེ་གཅིག་ཐུགས་ལ་ངེས་ཨ། འོ་ད་གཞི་ནས་སྟོང་ཉིད་གལ་ཆེན་ཡིན་པ་དེ་ད་གསལ་པོ་ཆགས་ཚར་རེད། ད་དེ་ནས་གསུམ་པ། ད་སྟོང་ཉིད་དེ་དེ་འདྲ་བའི་ཅིག་གི་གལ་ཆེན་ཡིན་ན། ད་སྟོང་ཉིད་ཟེར་མཁན་དེ་ག་འདྲ་རེད་ཟེར་སྐོར་ལ། གསུམ་པ་སྟོང་ཉིད་ཀྱི་ངོ་སྤྲོད་དང་སྒོམ་ཚུལ་ལ། ད་ད་ལྟ་སྟོང་ཉིད་ཀྱི་ངོ་སྤྲོད་ལབ་ཡ་དེ། སྔགས་ཐུན་མོང་མ་ཡིན་པའི་སྟོང་ཉིད་དེ་མ་རེད་ད། མདོ་སྔགས་ཐུན་མོང་གི་སྟོང་ཉིད། ཡུལ་གྱི་འོད་གསལ། མདོ་སྔགས་ཐུན་མོང་གི་ཡུལ་གྱི་འོད་གསལ་སྟོང་ཉིད་དེ་ངོ་སྤྲོད་བྱེད་ཀྱི་ཡོད་རེད་ད། རེད་སོང་ང་། མ་འཁྲུགས་པ་བྱས། གསུམ་པ་སྟོང་ཉིད་ཀྱི་ངོ་སྤྲོད་དང་སྒོམ་ཚུལ་ལ། ངོ་སྤྲོད་ནི། སྟོན་པས་ཤེར་ཕྱིན་གྱི་མདོ་ཤེས་རབ་སྙིང་པོ་ལས། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། ཞེས་གསུངས་བྱས། ད་བཅོམ་ལྡན་འདས་ཀྱིས་སྟོང་ཉིད་གསུང་ཡ་ཡོད་ན་མེད་ན་གཅིག་དེ་དེ་རེད་འདུག་བ། ཡུལ་གྱི་འོད་གསལ་གྱི་སྟོང་ཉིད་དེ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ཟེར་དེ་རེད། ད་འདི་གི་འགྲེལ་བཤད་དེ། གཟུགས་སྟོང་པའོ་ཟེར་དུས་གཟུགས་དེ་ཨ་ནི་རང་གི་ངོས་ནས་ཡོད་དམ་མེད་དཔྱད་ན། རང་གི་ངོས་ནས་མེད་པ་ཆགས་ཀྱི་ཡོད་ཙང་གཟུགས་དེ་རང་གི་ངོས་ནས་སྟོང་པ། ཡང་ན་རང་དབང་གིས་གྲུབ་པའི་སྟོང་པ་ཆགས་ཀྱི་འདུག། ད་གཟུགས་དེ་རང་དབང་གིས་སྟོང་པ་ཆགས་ཡོང་དུས། འོ་ན། ག་ཟེར་རེད། སྟོང་པ་ཉིད་ཟེར་གྱི་ཆོས། སྟོང་པ་ཉིད་ཟེར་དེ་ཁྱད་ཆོས་ཡིན་ཙང་། ཨ་ནི་སྟོང་པ་ཉིད་ཟེར་མཁན་འདི་གི་ཁྱད་གཞི་དེ་ག་རེ་རེད་པས། སྟོང་པ་ཉིད་ཟེར་དེ་མེད་པ་རང་རེད་པས། ཁྱད་གཞི་ཡོད་བསྡད་པ་ཅིག་དང་འབྲེལ་བ་ཡོད་རེད་པས་ཟེར་ཡོང་དུས། སྟོང་པ་ཉིད་གཟུགས་སོ་གསུངས་ད། སྟོང་པ་ཉིད་གཟུགས་རེད་ལབ་མ་རེད། སྟོང་པ་ཉིད་གང་དུ་གཏན་ལ་དབབ་ས་གི་ཁྱད་གཞི། དཔེར་ན་གཟུགས་ཀྱི་སྟེང་གི་སྟོང་ཉིད་དེ་གང་དུ་གཏན་ལ་འབེབས་ས་གི་ཁྱད་གཞི་དེ་གཟུགས་རེད་ལབ་པ་རེད། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ཟེར་དུས་གཟུགས་ལས་ངོ་བོ་ཐ་དད་པའི་གཟུགས་ཀྱི་སྟེང་གི་སྟོང་ཉིད་ཟེར་མཁན་ཅིག་གཞན་ཞིག་ཡོད་མ་རེད། ཁག་ཁག་ཅིག་ཡོད་མ་རེད། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་དུས་གཟུགས་ཀྱི་སྟེང་གི་སྟོང་ཉིད་ལས་ངོ་བོ་གཞན་ཞིག་གི་ཨ་ནི་ཆོས་ཅན་གཟུགས་ཅིག་ཡོད་མ་རེད་གསུངས། འོ་ཡ། ཞེས་གསུངས། ད་འདི་ཁ་ཐུག་དེ་ལ་ཡ་ངས་ཁྱེད་རང་ཚོ་ལ་སྙིང་རྗེ་པོ་ཅིག་ལབ། ད་དེ་ཡང་ཡིན་རྒྱུ་བླ་མའི་མན་ངག་རེད་བ། ལག་པ་ལ་ང་ཚོ་པེ་ཤག་ཅིག་འཁྱེར། སྒོར་མོ་1་བྱས་པའི་པེ་ཤག་ད་ཚུར་གཅིག་ལ་སྒོར་མོ་1་བྲིས་ཡོད་རེད་བ། ཕར་ཕྱོགས་ངོས་དེ་ལ་སེང་གེ་ཡོད་རེད། ད་སྒོར་མོ་1་ཞེས་གཅིག་ད་དཔེར་ན་ངའི་ལག་པ་དེ་འདུག་བ། སྒོར་མོ་50་འདྲ་བོ་ཆགས་ཤག་ཡིན་ན། ད་མདུན་དེ་ལ་གྷན་དྷི་ཇི་འདུག་བ། རྒྱབ་དེ་ལ་ཡ་དེ་ནི་དེ་ག་རེ་ཡིན་ན་དེ་རི་མོ་གཅིག་འདུག་གྲོས་ཚོགས་ག་རེ་ཡིན་ན་དེ་གཅིག་འདུག་འོ་ད་འདི་ཅན་འདུག་བ། བྱས་ཙང་ཀ་སྒོར་མོ་50་གི་ཤོག་ལོ་དེ་སྒོར་མོ་50་ད་ག་རང་བྱས་ཤོག་གུ་དེ། ད་ཡིན་ན་ཡང་དེ་ལ་ཡང་ལྟ་སྟངས་གཉིས་འདུག་བ། ལྟ་སྟངས་གཅིག་གི་ངོས་ནས་བལྟས་ན་གྷན་དྷི་ཇི་དེ་མཐོང་གི་འདུག་བ། ལྟ་སྟངས་གཅིག་གི་ཐོག་ནས་བལྟས་ཡིན་ན་གྷན་དྷི་ཇི་གི་རྒྱབ་ལོགས་ལ་ཡོད་པའི་རི་མོ་འདི་མཐོང་གི་འདུག་བ། ད་མིག་ཤེལ་འདྲ་པོ་དེ་ཚོ་མཐོང་གི་འདུག་བ། འདུག་བ། ད་དེ་ཡིན་དུས་ལྟ་ས་གི་གཞི་འདི་གཅིག་རེད་དེ། དེ་ལ་ལྟ་སྟངས་ཀྱི་ཐོག་ནས་མཐོང་ཚུལ་གཉིས་ཡོང་གི་འདུག་བ། འོ་འདི་དཔེ་ལ་བཀོད། ད་གཟུགས་སྟོང་པ་ཉིད་ལབ་ནས་དཔེར་ཆ་བཞག་པ་ཡིན་ན། གཅིག་གི་ཕོར་པ་འདྲ་པོ་ལ་ཆ་བཞག་ཡིན་ན། ད་ཕོར་པ་སྟོང་པ་ཉིད་ཟེར་ལབ་ར་བ། བྱས་ཙང་ཕོར་པ་སྟོང་པ་ཉིད་ལབ་ཡོང་དུས། གཟུགས་སྟོང་པའོ་ཟེར་དུས་ཕོར་པ་སྟོང་པ་རེད་ཟེར་ལབ་ར་བ། ཨ་ལས་སྔོན་ལ་ཕོར་པ་ཟེར་མཁན་ཅིག་འདུག་བ། བྱས་ཙང་ཕོར་པ་ཟེར་མཁན་འདི་ག་རེ་རེད་ལབ་ན། ང་ཚོ་ཚང་མས་ཀྱི་ད་ཅིག་མཐོང་ཐུབ་ཡ་ཡོད་པ་དབྱིབས་དང་ཁ་དོག་ལ་སོགས་པ་དེ་འདྲའི་ལ་བརྟེན་ནས་བཏགས་བཞག་པ་གཅིག་གི་ཕོར་པ་ཟེར་གཅིག་ཡོད་རེད། ད་འདི་ག་རེ་ང་ཚོས་རྒྱུ་མཚན་དཔྱད་པ་ཞིབ་པོ་གཅིག་དང་གཏིང་ཟབ་པོ་བསམ་བློ་བཏང་མ་དགོས་པའི་ཐོག་ནས་ཤེས་ཐུབ་ཡ་གི་ཤེས་བྱ་ཅིག་འདུག་བ། དེ་ལ་ཡང་སྣང་བ་ཀུན་རྫོབ་བདེན་པ་ཟེར། ཀུན་རྫོབ་པའི་ཆོས་ཟེར་ནས་ད་དེ་རེད། བྱས་ཙང་ཕོར་པ་སྟོང་པ་ཉིད་ཞེས་པའི་སྐབས་ལ་ཕོར་པ་དེ་ཀུན་རྫོབ་བདེན་པ། ང་རང་ཚོ་གི་ཅིག་གི་སྣང་ཐུབ་ཡ་ཤེས་ཐུབ་ཡ་ལས་སླ་པོ་ཐོག་ནས་ཤེས་ཐུབ་ཡ། དེ་ཕོར་པ་ཁོ་རང་གི་ཨ་ནི་གནས་ལུགས་མཐར་ཐུག་གི་ཆོས་དེ་མ་རེད། རེད་བ། ཆོས་ཅན་ཕོར་པ་གི་ངོས་ཀྱི་ཆོས་དེ་ཆགས་རེད། དེ་བྱས། ད་ཕོར་པ་སྟོང་པ་ཉིད། གཟུགས་སྟོང་པའོ་ལབ་པ་ནི་ཕོར་པ་སྟོང་པའོ་ལབ་ཡོང་དུས། ད་ཕོར་པ་དེ་ངས་མིག་གིས་མཐོང་སོང་། ཡིན་ནའི་ཕོར་པ་དེ་གི་ཕོར་པ་ཁྱད་གཞི་རེད་ད། ཆོས་ཅན་འམ་ཁྱད་གཞི་ཕོར་པ་ཁོ་རང་ལ་ཁོའི་ཁྱད་ཆོས་ཡིན་མཁན། ཕོར་པ་ཁོ་རང་གི་གནས་སྟངས་མཐར་ཐུག་པ་ཅིག་ག་འདྲ་ཅིག་ཡོད་ན། ད་ཞིབ་འཇུག་བྱེད། ད་དེ་མ་ཞིབ་འཇུག་བྱེད་ཡོང་དུས་མིག་གིས་ལམ་སང་ཐག་བཅད་ཐུབ་ཀྱི་ཡོད་མ་རེད། དབང་ཤེས་ལྔ་གིས་ཐག་བཅད་ཐུབ་ཀྱི་ཡོད་མ་རེད། ད་འདི་ཡང་དབང་ཤེས་མ་ཡིན་པའི་སེམས་ཟེར་མཁན་ཅིག་དེ་ནང་ལ་ཤེས་རབ། ཤེས་རབ་ཀྱིས་ཡང་ཕོར་པའི་གི་དངོས་ཡོད་གནས་ཚུལ་ག་རེ་ཡིན་མིན་ཞིབ་འཇུག་བྱེད་ཀྱི་ཡིན་ཟེར་ཅིག་གི་ཐོག་ནས་ཨ་ནི་ཕོར་པའི་གི་དངོས་ཡོད་གནས་ཚུལ་ཞིབ་འཇུག་བྱེད་ཡོང་གི་ཡོད་རེད། ད་ཕོར་པའི་གི་དངོས་ཡོད་གནས་ཚུལ་མར་ཞིབ་འཇུག་བྱེད་ཡོང་དུས། ད་ཨ་ལས་ངེད་ལ་ག་འདྲས་ཞིབ་འཇུག་བྱེད་དགོས་རེད་ལབ་ན། ཕོར་པ་འདི་ངེད་ཀྱི་བློ་ལ་ཅིག་སྣང་ཡོང་གི་འདུག་སྣང་དུས་ག་འདྲས་སྣང་གི་འདུག་པས་ཞིབ་འཇུག་ཅིག་བྱས། ད་སྣང་ཡོང་དུས་ཕོར་པ་ཟེར་དུས་ཕོར་པའི་གི་དབྱིབས་དང་ཁ་དོག་ལ་སོགས་པ། ཕོར་པའི་གི་གདགས་གཞི་ཟེར་གི་རེད། གདགས་གཞི། ཕོར་པའི་གི་ཡན་ལག་དབྱིབས་དང་ཁ་དོག་ལ་སོགས་པ་ཚང་མ་ཚོགས་བསྡད་མཁན་ཞིག་གི་སྟེང་ནས་ཕོར་པ་ཟེར་མཁན་ཅིག་ང་ཚོ་གི་ད་བློ་ལ་ཤར་གི་ཡོད་རེད། ཕོར་པ་ག་པར་འདུག་ཟེར་དུས་ལམ་སང་ཕོར་པའི་ཡན་ལག་ཚོགས་པའི་ཚོགས་པ་དེ་སྒང་ནས་ཕོར་པ་བཞག་ཡོང་གི་ཡོད་རེད། རེད་བ། བྱས་ཙང་ང་ཚོ་ལ་སྣང་ཡོང་དུས་ཕོར་པ་རང་ངོས་ནས་ཡོད་པ་རྐྱང་རྐྱང་། ཕོར་པ་ཟེར་དུས་ཙམ་པ་ཚུགས་ཐུབ་པ། རང་བཞིན་གྱིས་ཡོད་པ། རང་ངོས་ནས་ཡོད་པ། དེ་འདྲ་ཅིག་རང་དབང་གིས་ཡོད་པ་དེ་འདྲ་ཅིག་ང་ཚོ་ལ་སྣང་གི་ཡོད་རེད། ག་རེ་བྱས་ནས་སྣང་གི་ཡོད་ལབ་ན། ཡག་པོ་གསན་ཨ། ཕོར་པ་ཟེར་ཡོང་དུས་དངོས་གནས་བྱས་ན། ཕོར་པའི་གི་གདགས་གཞིའམ་ཡན་ལག་ལ་བརྟེན་ནས། ཁ་ནས་ཡིན་ན་ཡང་འདི་ཕོར་པ་རེད་མིང་བཏགས། སེམས་ཀྱིས་ཡིན་ན་ཡང་འདི་ནི་ཕོར་པ་རེད་ཕོར་པའོ་སྙམ་པའི་རྟོག་པ་སྐྱེ། འདུག་ཐོག་ནས་ཕོར་པ་བཞག་རེད་མ་གཏོགས། མིང་དང་རྟོག་པས་བཏགས་པ་མ་ཡིན་པ་ཅིག་གིས། ཕོར་པ་ཟེར་དུས་ཕ་གི་ལག་པ་འཆང་ས་ཡོད་བསྡད་པ་ཅིག་དང་མཛུ་གུ་འཛུགས་ས་ཡོད་བསྡད་པའི་ཚོགས་པ་འདི་རང་རེད་བསམ་བསྡད་ཡོད་རེད་པ། འོ་དེ་མ་རེད། ད་དེ་ཕོར་པ་དངོས་གནས་དེ་དེ་མ་རེད་དེ། ཡིན་ན་ཡང་ང་ཚོ་ལ་ད་ག་རང་ཁོ་རང་བློ་ལ་ཤར་གྱི་ཡོད་རེད། དེ་འདྲ་ཡིན་ཙང་ཕོར་པ་རང་ངོས་ནས་གྲུབ་པར་སྣང་བ་ཟེར་དེ་དེ་རེད་ད། ཕོར་པ་ཟེར་དུས་བློས་ཕར་བཏགས་ནས་ཡོད་པ་མ་སྣང་བ། བློ་རྟོག་པས་ཀྱིས་བཏགས་པ་མ་ཡིན་པ། ཕ་གི་ནས་ཚུར་རྫས་སུ་ཡོད་པ་འདྲ་བོ་ཅིག་དོན་གྱི་ངོས་ནས་ཡོད་པ་འདྲ་བོ་ཅིག་སྣང་བསྡད་ཡ་ཅིག་ཡོད་རེད། ད་སྣང་བ་ནང་བཞིན་རེད་བསམ་ཡ་དེ་ལ་བདག་འཛིན་ཟེར་གྱི་ཡོད་རེད་ད། རང་ངོས་ནས་ཡོད་པ་སྣང་བ་དེ་བདག་ཏུ་གྲུབ་པ་སྣང་བ་ཙམ་རེད། སྣང་བ་ནང་བཞིན་རེད་བསམ་ནས་འཛིན་པ་དེ་ཨ་ནི་བདག་འཛིན་ཟེར་གྱི་ཡོད་རེད་ད། དེ་འདྲ་ཡིན་པ་ཡིན་ཙང་ད་དཔྱད་པ་བྱེད་ཡོང་དུས་ག་རེ་དཔྱད་པ་བྱེད་དགོས་ལབ་ན། ཕོར་པ་འདི་རེད་པས་མ་རེད་པས་དཔྱད་པ་བྱེད་དགོས་མ་རེད། ཕོར་པ་དཀར་པོ་རེད་མ་རེད་དཔྱད་པ་བྱེད་དགོས། འདི་ཀུན་རྫོབ་བདེན་པའི་དཔྱད་པ་རེད་བ། ད་དཔྱད་པ་ག་རེ་བྱེད་དགོས་ལབ་ན་སྐབས་འདིར་ཕོར་པ་དེ་རང་གི་བློ་ལ་སྣང་དུས། ཨ་ནི། རྟོག་པས་ཕར་བཏགས་པ་ཙམ་མ་ཡིན་པ་རང་གི་ངོས་ནས་ཡོད་པ་ཞིག་སྣང་གི་འདུག་ད་དེ་འདྲའི་སྣང་བ་ནང་བཞིན་ཨ་ནི་དེ་ཏན་ཏན་རེད་མ་རེད། ཡོད་རེད་ཡོད་མ་རེད་དེ་དཔྱད་པ་བྱེད་ཀྱི་ཡིན་བྱས་ནས་ད་དཔྱད་པ་བྱེད་ཡོང་དུས། བྱས་ཙང་ཀ་ད་ཕོར་པ་ཟེར་ཡ་དེ། ཕོར་པའི་གི་ཡན་ལག་ཚོགས་པའི་ཚོགས་པ་དེ་རེད་པས། དྲི་བ་སླེབས་ཡོད་རེད། ཡང་ན་ཕོར་པའི་གི་ཆ་ཤས་ཅིག་རེད་པས། ཕོར་པའི་ཡན་ལག་ཚོགས་པའི་ཚོགས་པ་ཡིན་ན་ཡང་ཕོར་པའི་སྒང་ལ་ཡོད་རེད། ཆ་ཤས་ཡིན་ན་ཡང་ཕོར་པའི་སྒང་ལ་ཡོད་རེད། དེ་ཡོད་ན་ཨ་ནི་ག་འདི་རེད་པས་བྱས་ནས་ད། ག་ཚོད་རེད། དཔྱད་པ་བྱེད་ཡོང་དུས་ཕོར་པའི་གི་ཁ་དེ་རེད་པས། ཕོར་པའི་གི་ཕྱི་དེ་རེད་པས། ནང་དེ་རེད་པས། ག་རེ་རེད་པས་ཟེར། ཕོར་པའི་ཡན་ལག་ཆ་ཤས་རེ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 ་ནས་ཕར་དཔྱད་པ་བྱེད་ཡོང་དུས་ཕོར་པ་རྩ་བ་ཉིད་ནས་རྙེད་ཡ་ཡོད་མ་རེད་ད། ད་ཕོར་པ་དེ་རྩ་བ་ཉིད་ནས་ཕ་གིའི་ངོས་ནས་ཡོད་པ་སྣང་བ་ནང་བཞིན་ཅིག་ཕ་གི་ནས་རྙེད་ཀྱི་མེད་པ་ཆགས་ཡོང་དུས། དེ་རྙེད་ཀྱི་མེད་པ་དེ་རྒྱུ་མཚན་ལ་བཀོད་ནས། ཨ་ལས་ད་ཕོར་པ་ཟེར་མཁན་འདི། ཨ་ནི། མིང་དང་རྟོག་པས་ཀྱིས་བཏགས་པ་ཙམ་མ་གཏོགས་དོན་གྱི་ངོས་ནས་མི་འདུག་ག་བསམ་པའི་ཨ་ནི་ཅིག་དོན་ཅིག་ད་ཤེས་ཀྱི་ཡོད་རེད། འོ་དེ་ལ་ཕོར་པའི་སྟེང་གི་སྟོང་ཉིད་ཟེར་ནས་ད། ད་ལྟ་མདོ་སྔགས་ཐུན་མོང་གི་སྐབས་ལ་ཕོར་པའི་སྟེང་གི་སྟོང་ཉིད་ཟེར་དེ་དེ་རེད། ད་དོན་དག་མདོར་བསྡུས་ན་ཕོར་པའི་སྟེང་གི་སྟོང་ཉིད་ཟེར་ཡ་དེ་ཕོར་པ་དེ་བཙལ་ནས་མི་འདུག་ཟེར་དེ་མ་རེད་ད། དེ་ད་ང་ཚོ་ཚང་མ་ལམ་སང་ཧ་གོ་གི་རེད། ད་ཕོར་པའི་སྟེང་གི་སྟོང་ཉིད་ཟེར་དེ་ག་རེ་རེད་ཟེར་དུས། ཕོར་པ་དེ་ཉིད་རང་ལ་སྣང་བ་དེའི་ཚེ། བློ་ལ་སྣང་བ་དེའི་ཚེ། མ་རིག་པའི་དབང་གིས་ཕོར་པ་དེ་ཨ་ནི་རྟོག་པས། མིང་དང་རྟོག་པས་ཕར་བཏགས་པ་ཙམ་ཡིན་པ་མ་ཤར་བར། མིང་དང་རྟོག་པས་བཏགས་ཙམ་མ་ཡིན་པ་དོན་གྱི་ངོས་ནས་ཡོད་པ་ཅིག་སྣང་གི་འདུག་སྣང་བ་ནང་བཞིན་རེད་ཟེར་ནས་ངས་བསམ་བསྡད་ཀྱི་འདུག་ད་དེ་བསམ་པ་ནང་བཞིན་ཅིག་རེད་དམ་མ་རེད་དཔྱད་པ་བྱེད་ཡ་དེ་ལ་ཨ་ནི་ཕོར་པ་བཏགས་དོན་བཙལ་བ་ཟེར་ན་དེ་རེད་ད། རེད་སོང་ཨ། ད་དེ་འདྲའི་གི་དཔྱད་པ་དེ་མར་བྱེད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 ་ཡོང་དུས། ཨ་ནི་རྩ་བ་ཉིད་ནས་མ་རྙེད་པ་ཆགས་ཡོང་དུས། དེ་འདྲའི་མ་རྙེད་པའི་གི་དོན་དེ་ལ་ཕུར་པའི་སྟེང་གི་སྟོང་ཉིད་ཟེར། ད་ཡིན་ད། རེད་སོང་ཨ། ཕུར་པའི་སྟེང་གི་སྟོང་ཉིད་ཟེར་དེ་རེད། བྱས་ཙང་ཕུར་པའི་སྟེང་སྟོང་ཉིད་མིག་གིས་མཐོང་གི་མི་འདུག་བ། བསམ་བློ་བཏང་ནས་དཔྱད་པ་བྱས་ནས་མཐའ་མ་ཤེས་དགོས་ཡ་ཅིག་གི་དོན་ཅིག་ཆགས་ཀྱི་འདུག་བ། དེ་འདྲ་ཡིན་ཙང་། ཕུར་པ་དེ་ཨ་ནི་ཀུན་རྫོབ་བདེན་པ། ཕུར་པའི་སྟེང་གི་སྟོང་པ་ཉིད་དེ་དོན་དམ་བདེན་པ་བྱས་ནས་བདེན་པ་གཉིས་སླེབས་ཀྱི་ཡོད་རེད། ད་བདེན་པ་གཉིས་སླེབས་ཀྱི་ཡོད་ཙང་ཕུར་པའི་སྟེང་གི་སྟོང་ཉིད་དེ་ག་པར་ཡོད་རེད་ལབ་ན་ཕུར་པ་ཁོ་རང་སྒང་ལ་ཡོད་རེད་བ། ཕུར་པ་རང་དབང་གིས་སྟོང་པ་དེ་ག་རེ་རེད་ལབ་ན་ཕུར་པ་ཁོ་རང་རེད་བ། ཕུར་པ་ཁོ་རང་རང་དབང་གིས་སྟོང་ལབ་རེད། བྱས་ཙང་ཀ་གཟུགས་སྟོང་པའོ། ཕུར་པ་སྟོང་པའོ་ལབ་རེད། སྟོང་པ་ཉིད་གཟུགས་སོ་ཟེར་དུས་ཕུར་པའི་སྟེང་གི་སྟོང་ཉིད་ཟེར་ཡ་དེ་ཡང་། ཆོས་ཅན་ཕུར་པ་དེ་དང་ཁ་བྲལ་ནས་ལོགས་ཀ་ཡོད་མ་རེད། བློ་ཡིས་ལྟ་ཡོང་དུས་ཙམ་པ་བློ་གི་མཐོང་ཚུལ་དེ་གཉིས་ཆགས་རེད་བ། ཕུར་པ་མཐོང་ཚུལ་དེ་ཀུན་རྫོབ་བདེན་པ་མཐོང་བ་རེད་བ། ཕུར་པའི་སྟེང་གི་སྟོང་ཉིད་དེ་བསམ་བློ་མང་པོ་བཏང་ནས་མཐོང་བ་ཡིན་ཙང་དོན་དམ་བདེན་པ་རེད་བ། བྱས་ཙང་ཕུར་པ་དང་ཕུར་པའི་སྟེང་གི་སྟོང་ཉིད་དེ། སྒོར་མོ་50་བྱས་པའི་ཤོག་གུ་དེ་གི་གྷན་དྷི་ཇི་དང་རྒྱབ་ལོགས་ལ་ཡོད་བསྡད་པའི་རི་མོ་ནང་བཞིན། ཕུར་པ་དང་ཕུར་པའི་སྟེང་གི་སྟོང་ཉིད་ཕུར་པ་ཁོ་རང་སྒང་ལ་ཡོད་རེད་དེ། ཡིན་ན་ཡང་། ཕུར་པ་མཐོང་ཚུལ་དེ་ཀུན་རྫོབ་བདེན་པ་མཐོང་ཚུལ་དེ་འདུག་བ། དེ་གྷན་དྷི་ཇི་མཐོང་ཚུལ་ནང་བཞིན་བྱས། ད་ཕུར་པ་དེ་གི་གནས་ལུགས་ལ་མར་ཕྱིན་ནས་ལོག་སྟོང་པ་ཅིག་ཧ་གོ་ཡ་ཅིག་ཡོད་རེད་བ། འོ་དེ་རྒྱབ་ལོགས་ལ་མཐོང་ཚུལ་དེ་རེད། ཡིན་ནའི་དེ་གཉིས་ཀ་གཞི་ཕུར་པ་གཅིག་དང་འབྲེལ་ནས་བཤད་དགོས་འདུག་བ། དེ་འདྲ་ཡིན་ཙང་གཟུགས་སྟོང་པའོ། སྟོང་པ་ཉིད་ལས་ཁ་ས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་ཡོད་མ་རེད། སྟོང་པ་ཉིད་ལས་ཀྱང་གཟུགས་གཞན་ཡོད་མ་རེད་ལ། དོན་དག་མདོར་བསྡུས་ན་བདེན་པ་གཉིས་ངོ་བོ་གཅིག་ལྡོག་པ་ཐ་དད་རེད་དེ་བསྟན་གྱི་ཡོད་རེད་ད། ཨ་ལས་སྔོན་ལ་ཨ་ལས་ད་ལྟ་ཨ་ལས་འདི་ཅིག་བྱས་ད། ད་ལྟ་དེ་ནས་མར་འགོ་བཙུགས་ཀྱི་ཡོད་རེད་བ། ཡང་གཞུག་གུ་གསལ་རུ་འགྲོ་གི་རེད། ཨོ། ད་དེ་ཤོག་ཨ། ད་ག་པར་སླེབས་སོང་ང་ཚོ། ཨོ་འདི་རེད་འདི། ག་ས། གཟུགས་སྟོང་པའོ། ཤོག་གུ་256་གི་དཀྱིལ་དེ་ནས་མར། ཤེས་རབ་སྙིང་པོ་ལས། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། ཞེས་གསུངས་བྱས། ད་དེ་བཞག་ཞུ།